ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། Tibetan Idol, I'm big fan. आज मैं अनबॉक्सिंग करेगा। आज मेरे फैन जो है ना, अभी आज बहुत नहीं करना, आज आज तो करना है, ठीक है? Okay guys, unboxing. आज मैं अमेजोन में एक सामान एक मंगाया, smartphone with tripod, remote control एक मंगाया। आज किस लिए, अभी ऐसा है, हम लोग अभी ट्रैवल और क्या बोलते, ब्लॉगर करने का टाइम है, यूट्यूबर होने से मैं सबको बोल देगा, ठीक है? अभी उसका सामान जो है ना, वो क्वालिटी कैसा है, अभी मैं आज मैं देखेगा, मैं टेस्ट करेगा, ठीक है? ओके ना, आस्ते आस्ते मैं देखना, हाँ। ད་ད་རིང་ངེད་ཀྱི་ངའི་བརྙན་ཐུང་ཞིག་ཚང་མ་ལ་བཀའ་དྲིན་ཆེ། ད་ཚང་མ་ལ་བཀྲ་ཤིས་བདེ་ལེགས། Good evening. ད་ད་རིང་ངེད་ཀྱི་ཨེ་མ་ཛོན་ནས་ངའི་ཅ་ལག་ཅིག་མངགས་ཡིན་པ། དེ་རེད། ང་ཚོ་སི་མཱར་ཊི་ཕོན་ཊྲའི་པོཌ། ང་ཚོ་ལག་པ་འདི་བྱོས་ས་དེ་རེད། ཡིན་མདོག་པོ་བྱོས། མཉམ་དུ་ཨོ་དེ་ངས་ད་རིང་ངས་ཅིག་སྟོན་གོ། ཨན་བོག་སིང་། ཨན་བོག་སིང་། ཅ་ལག་ད་ལྟ་སླེབས་ས་རེད། ཆུ་ཚོད་ག་ཚོད་སླེབས་སོང་། གསུམ་ཕྱེད་ཀ་བཞི་པ་ཟེར་བ་སླེབས་སོང་། ཨོ་ཁེ། ནའི་སི། ངས་འགྲོ་སོང་སྟོན་གྱི་བྱེད་གོ། སི་མཱར་ཊི་ཕོན་ཊྲའི་པོཌ། हमारा है स्कूल सामने के। ད་དེ་ཅ་ལག་དེ་ག་ལེ་རོ་ཅིག་ད་པར་ནང་ལ་ཡག་པོ་ཨོ་རྫིག་པོ་རོ་ཐེབས་རོ། འདི་ལ་འོང་དུ་ཧེན་ཌི་གི་རིབ། ལག་པ་འདི་འཇུ་ས་རེད། ཚང་མ། ཨ་དེ། དེ་རེད་བཞག་དེ། དེ་རེད་འོང་དུ་གི། དེ་ལ་དེ་ཡོད་ཀྱོག་བ་དུམ་དེ་མང་པོ་ཡོད་ཀྱོག་བྱས། དེ་ལ་དེ་ཁོ་རང་དེ་ངར་ལྕགས་རེད་དོ་ཚང་མ། དེ་ཞེ་པོ་འདུག་ཁོ་རང་འདུག་ཡང་ཨའི་ཕོན་ག་ཚོད་རེད་ཚང་མ། དེ་དེ་རེད་ཤག་ང་ཚོ་གི་ཨའི་ཕོན་གི་རྒྱབ་ལོགས་སྦྱར་རེད་ཤག་གོ་གོ་བྱུང་བ་ཟེར། ཨོ་དེ་རེད་ཤག་འདི་ག་ལ་དེ་སྦྱར་རེད་ཤག་དེ་འདུག་སེ་རེད་ཤག་དེ་དེ་འདུག་སྦྱར་སོང་། ཨོ་དེ་རེད་ཤག་དེ། ཨ་མ་ཏྲ་ཤི་ལ། ཨོ་དེ་རེད་ཤག་ཨོ་ཁེ། དེ་རེད་ད་འོ་ནས་ཊྲའི་པོཌ་ཨོ་སི་མཱར་ཊི་ཕོན་གི་དེ་རེད་ཤག་ང་ཚོ་ཧེན་ཌི་གི་རིབ་བརྗོད། དེ་ལ་དེ་འདུག་དེ་ལ་ཁོ་རང་གི་དེ་འདུག་བ་ཊན་འདུག་འདུག་སེ་ལེ་མེད་འདུག་འདུག་སེ་ལེ་མེད་འདུག་སེ་ཨོ་དེ་རེད་ཤག་ཨོ་ཁེ། ཡ་ཡ་ཡ། ལགས་སོ། ད་རེད་ཤག་ད་འོ་ནས་ཨན་བོག་སིང་ལ་ནས་ཨོ་ཁེ། དེ་ལ་ད་འདུག་སེ་སྟོན་གྱི་རེད་ཤག་གོ། Kings, king lights. ཡ་འདི་རེད་ཤག་ཅ་ལག་ཡག་པོ་འདུག་ད། སྤུས་དག་རེད་ཤག་འདི་ཚང་མ་འདི་རི་མོཊ་ཀོན་ཊོལ་རེད་ཤག་ཡ་མ་བཀོ་ཡ་འདུག་ཁོ་རང་གི་ཤུགས་ཆེན་པོ་འདུག་དེ། དེ་ལ་འདི་བ་ཊན་ལེ་མེད་ཀྱོག་ཚང་མ་འདུག་ད་གོང་དེ། ཨ་ནི་འདི་འདི་རེད་ཤག་མོ་བལ་གྱི་སིམ་ས་དེ། མོ་བལ་སིམ་ས། དེ་རེད་ཤག་ཨེ་ནོ་ནོ། ཨོ་ཁེ། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་མཉམ་དུ་འཇོན་ག་རེ་རེད་བ། ད་དེ་རེད། ཆུ་ཚོད་5་པ་སོ་ཝོ་ཀིང་འགྲོ་ཡིན་པ། ཨ་ནི་དུས་དྲན་ཉེ་གི་དེ་མཉམ་དུ་འཇོན་ག་རེ་བྱུང་གོ། ལགས་སོ། ཨོ་ཁེ། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཐུགས་རྗེ་ཆེ། སྟེང་དུ་བྱེད་གོ། ཡ་དེ་རེད་ཤག་ད་དེ་ད་ནི་པར་ཆས་བྱེད་པ། ཆེམ་བྱེད་དུས་དེ་དེ་ད་ལྟ་དེ་བ་ཊན་མང་པོ་ཞིག་འདུག་ཨོ་དེ་གི་དེ་རེད་ཤག་ད་ལྟ་ང་ཚོ་གི་སེ་ཊིང་ནང་ལ་འདུ་བུ་ལུ་ཊུ་སི་ཡོད་པ་དེ་ཀ་ནེག་བྱེད་ཡ་རེད་ཤག་དེ་ཀ་ནེག་བྱེད་དེ་མཉམ་དུ་ཀ་ནེག་བྱེད་རོགས་པར་རྒྱག་དང་ཨ་ནི་མཉམ་དུ་ལས་ཀ་མཉམ་དུ་བྱེད་འདུག་དེ་དཔེ་ཡག་པོ་འདུག་ད་དེ་རང་ཚོ་གི་ང་ཚོ་བི་ལོག་གར་ཁེ་ཁེ་ཡ་རེད་བྱེད་སྟངས་ནས་ཡུ་ཊུབ་པར་དེ་ངེད་ཀྱི་སབ་སི་ཀ་རའིབ་ཚང་མ་ཨ་ནི་ཡག་པོ་གཟིགས་རོགས་བྱེད། ལགས་སོ། ཨ་ནི་ད། ད་ནི་ངས་བརྙན་ཐུང་ཆུང་ཆུང་བཟོས་ཡིན། ཨ་ནི་ངས་ཀྱི་ད་ད་ལྟ་བར་དུ་ང་ཚོ་སྦེལ་ཀོབ་ནང་ལ་ནས་ད་ཀོ་ལི་གྷལ་ཡུ་ཊུབ་པར་ང་ཚོ་བོད་པ་ནང་མང་པོ་འདུག་བ། ཕྱི་ཐང་ནས་འདི་ཡག་པོ་འདུག་བ། ཅ་ལག་དེ་དཔེ་ཡག་པོ་འདུག་ད་ནི་ང་ཐེངས་དང་པོ་ངས་འདི་ལྟ་ཚོད་ཞིག་ལྟ་ཡིན་པ། ངས་ད་ཅི་དེ་པོ་རོ་སེ་ཊིང་དང་པོ་རོ་དེ་བཟོས་དུས་ནང་ལ་ཡག་མ་བྱེད་དུས་ དེ་སྤོ་ལགས་དེ་བ་ཊན་དམར་མོ་ཞིག་འདུག་དེ་ཁོ་རང་གི་དང་པོ་ཉིད་དེ་ཊའི་ཕྱིན་པ་དེ་ནས་རྗེས་ལ་ལྟ་དུས་ང་ཚོ་སེ་ཊིང་ནང་ལོགས་དེ་རོ་དེ་བུ་ལུ་ཊུ་ཐི་ཀ་ནེག་བྱེད་དགོས་བ། དེ་ཀ་ནེག་བྱེད་ད་དེ་ཡག་པོ་འདུག་ད་དཔེ་ཡག་པོ་འདུག་ཨ་ནི་ང་ཚོ་གི་ཁྱད་ཆོས་དེ་གི་དེ་ཀ་བར་དེ་མར་བཀོག་དགོས་ད། ཀ་བར་དེ་ཡོད་ན་ཁོ་འགྲོ་གི་མ་རེད། ཀ་བར་དེ་མར་བཀོག་ཁོ་རང་ནེ་ཅུ་རལ་ཁོ་རང་གི་འདུག་བཞག་གི་རེད་བ། ཨ་ནི་སོ་སོ་གི་ག་ལེ་རྒྱ་ནས་རེད་བ། རོ་ཆེན་ཤེག་ཆེན་དཔེ་བདེ་པོ་འདུག་ཨོ་དེ་རེད། ད་རིང་ང་དེ་དང་པོ་ཡིན། དེ་ལས་མེད་དོ་ཕོ་རུ་འདུག་ཀ་ནེག་ཤན་བཀག་ཡ་ཚང་མ་འདུག་ད་དེ་གྱོང་མི་འདུག་ཀྱེ་ང་གང་ལྟར་ཨོ་ཕར་རག་སོང་། དཔེ་ཡག་པོ་རག་སོང་། ཡ་ད་དེ་ང་ད་རིང་ང་ཨོ་ཕར་ག་རག་སོང་། སྒོར་མོ་1800་སྤྲད་ད་དེ། མི་གཉིས་ལ་འདི་རེད་ཤག་ཁོ་རང་གི་གོང་ཚད་རེ་ཊི་བྱས་རོགས། 2800་ཟེར་ཤག་ཨ་ནི་ཨོ་ཕར་ག་ལ་མ་ཟ། ཨོ་དེ་ཡག་པོ་འདུག་ཨ་ནི་ངས་ཀྱི་དེ་ནེག་སི་ཨབ་ཌེ་ཊི་ཞིག་ལ་ཨ་ནི་དུས་རེ་ངས་ཀྱི་དེ་རྒྱ་མི་འགྲིག་སྐྱོང་དགོས་རོགས་ང་ཚོ་ལ། ཨོ་ཁེ་དེ་བདེ་པོ་འདུག་ངས་ད་ཡིན་ཊའི་བྱས་ཡིན་པ་འདུག་ཟེར། ཨ་བདེ་པོ་འདུག་ནང་ཁུལ་ན་ང་ཚོ་གི་ལག་པ་ཕྱེད་ཀ་འདུག་ཀ་བར་བྱེད་དགོས་པ། ད་རེས་དེ་དེ་ག་འདུག་ཟེར་བ་སྐབས་ལོ་ཀལ་ག་འདུག་ཟེར། དཀར་པོ་བྱས་དང་སྤོ་ལགས་ད་ག་རུ་འདུག་ཚང་མ་རུ་འདུག་ཀ་ནེག་དེ་ཡག་པོ་འདུག་ཨོ་ཁེ། ཡ་ལགས་སོ། ཨ་ནི་ནེག་སི་བི་ལོག་ལ་ངས་གལ་སྲིད་སྟོན་གི་འདུག་ཟེར་གོ། ངས་གལ་ངས་འདུག་ཟེར་ཚང་མ་ལ་བཀའ་དྲིན་ཆེ་ཡོད་ད། ལགས་སོ། ཨ་ནི་མཇལ་འདུག་ཟེར་ངས་གལ་འདུག་སྟོན་གི་འདུག་ཟེར་གོ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ། ཨ་འདི་འདི་ཟུར་དེ་རེད་དེ། དུས་སུ་ཀོ་ཡ་རྒྱོ་ཕེར་དུམ་དེ་འདུག་འདི་ངར་ལྕགས་དེ་ཡང་ཤུགས་ཆེན་པོ་འདུག་ད། དེ་འདུག་ཟེར། ཨ་ནི་ཁོ་རང་གི་ལྕགས་ཤིག་དེ་འདུག་ང་ཚོ་གི་ད་དེ་ལྕགས་ཤིག་ད་ག་རང་འདུག་དེ་ཟུར་དེ་ག་རང་ལྕགས་བྱས་འདུག་འདི་དཔེ་ཡག་པོ་འདུག་དེ་རིང་ཞིག་ང་ཚོ་ཨའི་ཕོན་གྱི་ང་ཚོ་KFC་ག་ཅིག་རེད་ཤག་ཨོ་ཁེ། ཨོ་འདི་ཡག་པོ་འདུག་འདི་གྱོང་མི་འདུག་ད། ང་ཚོ་གི་ཡུ་ཊུབ་པར་གི་དེ་རེད་ད། ལམ་ཆ་ཁེ་ད་འདི་ཚོ་དཔེ་དུམ་དེ་འདུག་དེ་དེ་ལོ་འདུག་ས་ཌི་ཛའིན་དེ་ཨིན་ཇོ་ཞེ་འདུག་ཡ་ཡ་ལགས་སོ། ད་དེ་རིང་ངས་ཨབ་ཌེ་ཊི་ཞིག་ངས་བོར་སྟོན་ཞུ། ལགས་སོ། ཨ་ནི་ངས་གི་དེ་ད་དེ་ནེག་སི་བི་ལོག་ནང་ལ་ངས་དུས་སྟོན་གོ་ག་འདྲ་ག་འདྲ་འདུག་ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ། ཡ་དེ་རེད་ཤག་ད་ངས་ཀྱི་འདི་ཅིག་དྲན་བལྟས་པ་རེད་བ། ཨོ་འདི་ཚོ་ཀ་བར་དེ་དཔེ་འུ་ཐུག་ད། ཀ་བར་མ་ཕུད་ན་རེད་བ། ཨ་ནི་འོང་མི་འདུག་འདི་ཀ་བར་དུ་སྤེལ་བ་ནང་ཁུལ་གྱི་ང་ཚོ་དུ་ཁུལ་རེད་བ། ད་དེ་ག་འདྲ་རེད་ཆ་ལ་ན། འདི་ལྕགས་དེ་དང་། དེ་དེ་གང་བ་ལ། དེ་དཀར་པོ་དེ་ཡར་བཀོག་དགོས་ས་དང་། དེ་འདུག་ཟེར་ར་འདུག་བ། ཨ་ནི་དེ་མོ་བལ་ཡིན་པས། མོ་བལ་ཡིན་ས་རེད། ཨ་དེ་ག་དེ་ང་ཚོ་ལི་གི་ཉི་མ་ནི་ད། དེ་འདྲ་ཟེར་བ། ཨོ་ཁེ་ལེ། ཨེ་སི་མ། ཟེར་བ། ཨོ་ད་ར། ལོས་ཤོག་ཨ། གཏོང་མི་འདུག་གཏོང་མི་འདུག་ཨ་ཕ་རེ་ཤ་ལས་སྦྱར་ནས་ད་གིན་གཏོང་ད། ཨོ་ཁེ་རེ་ཤ། ཡ་ཡ། ད་དེ་དེ་ཅིག་བཏང་རོགས། འདུག་ཟེར། ཨོ་ཁེ། འདུག་ཟེར་མི་འདུག་ཨ་ལ་ཡ་ཡོད་ཏྲའི་འདུག་ད། ད་ཟ་ད་མོ་བལ་ཟ་ཡ་ད་ཅན་སི་ཁོ་ར་མི་འདུག་དེ་ལྟར་ཨོ་དེ་འདྲ་རེད་ཤག་ད་དེ་ཡག་པོ་འདུག་ད་དེ་ག་ཡི་ཟིན་ན་རེད་བ། ད་ངས་དེ་ད་ལྟ་དེ་བྱེད། ཤ་བ་དེ་གོ་སྐད་ཅི་ཀ་བ།